རེད་བ་ཡ། བྱས་ཙང་བ་དེ་འདྲ་ཞིག་རེད། དངོས་གནས་སེམས་ལ་ཕན་པོ་ཞེ་དྲག་རེད་ཤག་དེ་བཀའ་གདམས་ཕ་ཆོས་བུ་ཆོས་བར་དུ་བསམ་བློ་བཏང་ན། ཨེ་ནི། ཐིག་ལེ་16་གི་དབང་བྱིན་རླབས་དེ་ཁོ་གཞན་དང་མི་འདྲ་ཞིག་རེད། ཐུན་མོང་མ་ཡིན་པ་ཞིག་རེད་ཤག་ཡང་མིན་གཅིག་དབང་གི་མི་ཆོ་གའི་འགྲོ་སྟངས་དེ་ཚོའི་གྲས་ནི་ཁོ་དག་སྣང་ཡིན་ཙང་ཡང་ཁོ་ཁོ་ར་ཟུར་བཀོལ་རུ་བྱས་འདུག་སེ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ག་མ་གཞི་ང་ཚོ་གསང་སྔགས་ཀྱི་ཆོས་ལྷ་ཡི་རྣལ་འབྱོར་དེ་ཚོ་མང་ཆེ་དེ་བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཅིག་གསུངས་ཡོད་མ་རེད། སྤྱོད་བསྡུས་ནང་ལ་ཡ་ཨེ་ནི་ཆགས་བྲལ་གྱི་སྤྱོད་པ། ཨེ་ནི་རྒྱ་ཆེ་བ་ལ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ། དེ་ནས་ཨེ་ནི་ཟབ་མོ་ལ་ལྷག་པར་མོས་པ་ལ་ཕྱག་ཆེན་གྱི་སྤྱོད་པ་ཞེས་གསུངས་པ་ནང་བཞིན་སྤྱོད་པ་གསུམ་གྱི་སྒོ་ནས་ད་ཆོས་གསུངས་པ་ཅིག་གསུང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཟབ་མོ་ལ་ལྷག་པར་མོས་པ་ལ་ཡ་འོ་རེད་ད། ཟབ་མོ་ལ་ལྷག་པར་མོས་པ་ལ་ཡ་ནི་ཕྱག་ཆེན་གྱི་སྤྱོད་པའི་ཐོག་ནས་ཆོས་གསུང་ཡ་ཟེར་མཁན་འདི་ཡོངས་གྲགས་བྱས་ནས་གསུངས་ཡོད་མ་རེད། འོ་རེད། གདུལ་བྱ་ལས་དག་གི་ངོ་ལ་ཡ་གདུལ་བྱ་ལས་དག་ཐུན་མོང་མ་ཡིན་པ་ཉུང་ཤས་དེ་འདྲས་ཀྱི་དག་པའི་སྣང་བ་ལ་ཤར་བསྡད་པ་ཤ་སྟག་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་གྱི་ཅིག་བདེ་གསང་འཇིགས་གསུམ་ལ་སོགས་པ་དེ་ཚོའི་གྲས་ཕལ་མོ་ཆེ་ག་ད་རྣལ་འབྱོར་པ་རྟོགས་པ་མཐོ་པོ་ཅིག་ལ་ཡ་ཁོ་ར་དག་པའི་སྣང་བ་ལ་ཤར་བསྡད་པ་ཅིག་ཕལ་ཆེར་རེད། དག་སྣང་སོགས་ཕལ་ཆེར་རེད། བྱས་ཙང་ཀ་རྒྱ་གར་གྱི་ཨ་ནི་མཁས་གྲུབ་མཚན་ལྡན་ཚོས་མཚན་ལྡན་ཕྱིན་པ་ཡིན་ན་ཨ་ནི་འདིའི་དག་སྣང་འདི་ཁོ་ད་ཚད་མ་ཅིག་ཡིན་ཆོག་གི་ཡོད་ན། ཨ་ནི་བོད་ཀྱི་མཁས་གྲུབ་མཚན་ལྡན་ཅིག་ལ་དག་སྣང་བྱུང་ན་འདི་ད་ཚད་མ་ལ་བཞག་ན་འགྲིག་གི་རེད་པ་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཨ་ནི་ངས་ཞུ་དགོས་པ་གཅིག་ཡིན་པས་ནི། འོ་བྱས་ཙང་ཀ་འབྲོམ་སྟོན་པ། འོ། འབྲོམ་སྟོན་པ། ད་འོ་ཁོང་གིས་ནི། སྐུ་ཚེ་མང་པོའི་ད་རྣམ་ཐར། འོ་དེ་བཀའ་གདམས། ཨ་ནི། འདི་ག་རེ་གོ། ཕ་རེད། ཕ་ཆོས་རེད། འདི་ནང་ལ་ཡང་ཨ་ནི་ཐོན་ཡོང་འདྲ་བོ། ཕ་དེ་འབྲོམ་ཡིན་པ་ཡོད། བུ་དེ་ཁུ་རྔོག་གཉིས་ཡིན་ན། ད་ཡག་པོ་རང་འགྲིག་མི་འདུག་བ། བྱས་བྱས་བ་ད་དེ་འདྲ་བོ་རེད། དེ་ནས་སྐུ་ཚེ་སྟོད་ལ་ཡ་ཁམས་ལ་སློབ་གཉེར་འདི་འདྲ་གནང་ནས་བླ་མ་སེ་བཙུན་ཟེར་བསྟེན་པ་གནང་། དེ་ནས་ཕྱིས་སུ་ཇོ་བོ་རྗེ་མངའ་རིས་ཕྱོགས་ནས་ད་ཇོ་བོ་རྗེ་ཞལ་མཇལ་བ་ནས་བཟུང་སྟེ་ཨ་ནི་ཇོ་བོ་སྐུ་མྱ་ངན་ལས་མ་འདས་བར་དུ་ཇོ་བོའི་དྲུང་ལ་ཡ་ཞབས་ཕྱི་རང་ཞུས་པ་གནང་། ཞབས་ཕྱི་རང་ཅིག་ཞུས་པ་རེད། ལོ་ཙཱ་བ་ཡིན་ན་ཨ་ནི་སློབ་མ་ཡིན་ན་ཆོས་གསན་འདུག་སེ་བྱས། ཨ་ནི་འབྲོམ་སྟོན་པ་ས་ཇོ་བོ་རྗེ་ནི་མྱ་ངན་ལས་འདའ་ཁ་ལ་ཡ། ཨ་ནི་འབྲོམ་སྟོན་པ་ལ་ཡ། ཨ་ནི་བསྟན་པ་གཏད། ཨ་ནི་རྭ་སྒྲེང་བཏབ་ཤོག་ཟེར། ཨ་ནི་བཀའ་བསྒོ་གནང་། ཨ་ནི་འབྲོམ་སྟོན་པ། དེ་ནས་ཨ་ནི་ཇོ་བོ་རྗེ་དགོངས་པ་མྱ་ངན་ལས་འདས་ཚར་རེད། ཇོ་བོ་རྗེ་སྙེ་ཐང་ལ་དགོངས་པ་མྱ་ངན་ལས་འདས་པ་ཡིན་པ་རེད། དེ་ནས་ཨ་ནི་འབྲོམ་སྟོན་པས་ཇོ་བོ་རྗེའི་བཀའ་མངགས་ཇི་ལྟར་ཡོད་པ་ནང་བཞིན་བྱས་ནས་ཨ་ནི། ལྷ་བླ་མའི་ལུང་གིས་ཟིན་པའི་ཨ་ནི་གནས་ཁྱད་པར་ཅན་བྱང་རྭ་སྒྲེང་ལ་ཡ་ཨ་ནི་གདན་ས་བཏབ། བཀའ་གདམས་ཀྱི་བསྟན་པའི་སྲོལ་རུ་ཟེར་བ་རེད། ད་བསྟན་པའི་གཞི་མ་རུ་དེ་ཡི་གེ་ཚུགས་པ་ཡིན་པ་རེད། ཨ་ནི་ཇོ་བོའི་ཐུགས་དམ་གྱི་རྟེན། ཨ་ནི་ཇོ་བོ་འཇམ་དཔལ་རྡོ་རྗེ་ལ་སོགས་པ་དེ་ཚོའི་གྲས་བྱས། ཨ་ནི་རྭ་སྒྲེང་ལ་ཡ་བཞུགས། དེ་བ་ཞེས། ཨ་ནི་དེ་ནས་མར་བྱས་བྱས་ཨ་ནི་སྲས་ཀྱི་ཐུ་བོ། ཨ་ནི་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་དེ་ཚོའི་གྲས་བྱས་ནི། ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་ད་དབུས་ཁུལ་ལ། གཙོ་བོ་དབུས་ཁུལ་ལ་འདུག་བ། འཕན་པོ་ཁུལ། དེ་ནས་བྱས་ད་དབུས་ཁུལ་ལ་ཡ་ཨ་ནི་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་བསྟན་པ་ཨ་ནི་བསམ་གྱིས་མི་ཁྱབ་པ་ཅིག་ཨ་ནི་དར་བ་ཡིན་པ་རེད། འདུག་སེ་བྱས་ནས་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བཀའ་གདམས་བརྒྱུད་གསུམ་ཟེར་ཡ་དེ་བྱུང་ནས། བཀའ་གདམས་བརྒྱུད་གསུམ་ནས་བྱས་ཨ་ནི་རྗེ་རིན་པོ་ཆེ་བར་དུ་བྱས། ད་རྗེ་རིན་པོ་ཆེ་ནས་མར་ད་ཨ་ནི་སྔོན་ལ་རྗེ་རིན་པོ་ཆེ་རང་ཨ་ནི་འཁྲུངས་ས་ཨ་མདོ། རྗེ་རིན་པོ་ཆེ་ཨ་མདོ་བ་ཟེར་དེ་ཡིན་པ་རེད། བྱས་ནས་ཨ་ནི་ཆུང་ཆུང་སྐབས་ལ་ཡ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཨ་ནི་འཇིགས་བྱེད་ཀྱི་རྣལ་འབྱོར་པ་ཡང་མཁས་པ་ཆེན་པོ་རེད་ཤག་ཆོས་རྗེ་དོན་གྲུབ་རིན་ཆེན། བྱས་ནས་ཨ་ནི་ཁོང་གིས་ཆུང་ཆུང་སྐབས་ནས་ཨ་ནི་རྗེ་རིན་པོ་ཆེ་བསྐྱངས། དེ་ནས་བསླབ་བྱ་གནང་། ད་དབུས་ལ་ཡ། དེ་དུས་སློབ་གཉེར་དབུས་ལ་ད་བཟང་པོ་ཡོད་པ་རེད། ང་ཚོ་བོད་ཀྱི་བསྟན་པའི་འདུག་འཕེལ་རིམ་ལ་བརྩིས་པ་ཡིན་ན་ཐོག་མར་མངའ་རིས་ཕྱོགས། དེ་ནས་མར་བྱས་ནས་ཨ་ནི་ག་ལེ་ག་ལེ་དབུས་གཙང་། དེ་ནས་མར་བྱས་ནས་ཨ་ནི་མདོ་སྟོད་སྨད་ལ་མར་འདུག་ཐེབས་པའི་བཟོ་ཞིག་ཕལ་ཆེར་འདུག་ག་ད་སྔ་མོ་སྔ་མོ་ལོ་སྟོང་ཕྲག་མང་པོའི་གོང་ལ་ཡ་ཅིག་གྲོང་སྡེ་ཡོད་བསྡད་པ། ཞིང་པ་ཡོད་བསྡད་པ་ས་ཆ་ཚོ་རེད། དེ་རིང་ཁ་སང་ད་དཔེ་ཅིག་ག་ཚོད་རེད། ཆང་སྟོང་རང་ཆགས་ནས། ངས་ངོ་ཤེས་པའི་ཨ་མི་རི་ཀ་ཅིག་ཡོད། ཨོ་ཁོ་དེ་བ་འགྲོ་བསྡད་ཀྱི་ཡོད་རེད། ཁོས་ཞིབ་འཇུག་ཞེ་དྲག་བྱས་ཤག་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད་པ། འོ་བྱས་ནས་སྔ་མོ་ཞིང་ཁའི་ཤུལ་ཡོད་བསྡད་པ། གྲོང་གི་ཤུལ་ཡོད་བསྡད་པ། དེ་རིང་ཁ་སང་ད་ཅིག་རྩིག་པ་གྱང་གོག་རུ་ཕྲན་བུ་ཕྲན་བུ་ལྷག་བསྡད་པ། ཨ་ནི་ཞིང་ཁ་འདི་སྔ་མོ་ཞིང་ཁའི་ཤུལ་འདི་ཚང་མ་ལོ་ད་དེ་རིང་ཁ་སང་བྱེ་མས་གང་བྱས། ད་ཁོ་བྱེ་དོང་རང་ཆགས་འདུག་ག་ལུང་སྟོང་རང་ཆགས་འདུག་ག་དེ་དང་སྔ་མོ་དེ་ནས་ཚུར་ཅིག་མི་སྡེ་རུ་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་ཡོང་དུས་དེ་ནས་ཚུར་ཤུགས་ཆེན་པོ་ཡོད་ས་རེད། ཞང་ཞུང་དེ་བ་ཕལ་ཆེར་མེད་འགྲོ། ཁྱུང་རི་ཟེར་ཅིག་ཡོད་ན་ཅིག་ཡོད་རེད། ཞང་ཞུང་གི་ཅིག་རྩི་ཡག་ཅིག་འོ་དེ་ཚོ་གྲས་བྱས་བྱས་དེ་འདྲའི་རེད་ཤག་དེ་ནས་ག་ལེ་ག་ལེ་ལ་བོད་ཀྱི་སྤྱི་ཚོགས་ཡར་རྒྱས་དང་ཅིག་དེ་དང་ཆབས་ཅིག་སངས་རྒྱས་ཀྱི་ཆོས་ཅིག་ད་ཡར་རྒྱས་འགྲོ་ཡག་ཡིན་དེ་འདུག་སེ་མར་སྟོད་ནས་མར་བྱས་དབུས་གཙང་འདུག་སེ་འདུག་བ། ཡིན་ས་རེད། དེ་ནས་ད་ཨ་ནི་དབུས་ལ་ཡར་ཕེབས་ནས་སློབ་གཉེར། ཨ་ནི་དེ་དུས་ཀྱི་ད་སློབ་གཉེར་གྱི་བསྟི་གནས་པའི་སྐད་གྲགས་ཆེན་པོ་ཡོད་ཚད་ལོག་ལ། ད་གསང་ཕུ་དང་། ཨ་ནི་སྐྱོར་མོ་ལུང་ལ་མཚོན་པ། དེ་དག་ག་ས་ག་ལ་དགའ་གདོང་དེ་དག་ག་ས་ག་ལ་ཡ་ནི་སློབ་གཉེར་གནང་ས་དེ་འདྲའི་སློབ་གཉེར་ཨ་ནི་རྗེ་རིན་པོ་ཆེ་གནང་བྱས། ཨ་ནི་མཁས་པའི་གྲགས་པ་དགུང་ལོ་ཆུང་ཆུང་ཁ་ཐུག་ནས་མཁས་པའི་གྲགས་པ་ཆེན་པོ་ཐོབ་པ་ཡིན་པ་རེད། རྗེ་རིན་པོ་ཆེ་དགུང་ལོ་25འི་སྐབས་ལ་ཡ་ལེགས་བཤད་གསེར་ཕྲེང་མཛད། ལ་ཨ་ནི་དེ་ནས་ཨ་ནི་རིམ་པས་རིམ་པས་ཀྱི་བྱ་བྲལ་ལ་ཕེབས། རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་ལུང་བསྟན་དེ་ཚོ་གྲས་དགའ་གདོང་གནས་མཆོག་དགའ་གདོང་ལ་བཞུགས་པའི་ཁ་ཐུག་ལ་ཐོག་མར་དབུ་ཚུགས། དེ་ནས་བྱས་ནས་ནམ་འདོད་པའི་སྐབས་ལ་ཡ་ཨ་ནི་འཇམ་པའི་དབྱངས་ཞལ་གཟིགས་ཡ་དེ་འདྲ་བྱུང་བ་ཡིན་པ་རེད། དེ་ནས་བྱས་ནས་ཨ་ནི་འཇམ་པའི་དབྱངས་ཀྱིས་ཇི་ལྟར་བསྐུལ་བ་ནང་བཞིན་བྱས་ནས་ཨ་ནི་བྱ་བྲལ་ལ་ཕེབས། ད་ཨ་ནི་གང་ལྟར་སློབ་མ་མང་པོ་ལ་ཡ་དཔེ་ཁྲིད་གནང་གི་ཡོད་རེད། མཁས་པའི་སྙན་གྲགས་ཆེན་པོ་ཐོབ་བསྡད་ཡོད་རེད། ཡིན་ནའི་དེ་ཚང་མ་ལོག་བཞག་བྱས་ཨ་ནི་བྱ་བྲལ་ཕེབས་པ་རེད། བྱས་ནས་ཨ་ནི་སྒྲུབ་པ་ཉམས་ལེན་ལ་རྩེ་གཅིག་ཏུ་ཕ་གིར་གཞོལ་བ་གནང་ནས་ཨ་ནི་ཉམས་བཞེས་མཛད། ཨ་ནི་ཁོང་ལ་མཁྱེན་པའི་ཡོན་ཏན་གཞུང་ཆེན་མོ་ལ་སློབ་གཉེར་གནང་བཞག་པའི་མཁྱེན་པའི་རྣམ་དཔྱོད་ཕུལ་དུ་ཕྱིན་པ་ཡོད་པའི་ཐོག་ལ་ཨ་ནི་དཀའ་སྤྱད་སྙིང་རུས་ཀྱི་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་གནང་ཡོང་དུས་ཙང་ནས་ཨ་ནི་རྟོགས་པ་སྐྱེ་ཡག་གི་ད་འགལ་རྐྱེན་མཐའ་དག་བྲལ། མཐུན་རྐྱེན་མཐའ་དག་ལོ་ཁོ་འགྲུབ་ཡོང་བ་ཡིན་དུས་ཙང་ནས་ཚང་ཡོང་བ་ཡིན་དུས་ཨ་ནི་ཐུགས་རྒྱུད་ལ་ཡ་ཅིག་མདོ་སྔགས་ཀྱི་གཞུང་ནས་གསུངས་པ་ནང་བཞིན་གྱི་རྟོགས་པ་མཚན་ལྡན་ཐུགས་རྒྱུད་ལ་ཡ་འཁྲུངས་བྱས། འདི་འདྲའི་གི་ཐོག་ནས་ཨ་ནི་རིམ་པས་རིམ་པས་ཀྱི་ཨ་ནི་ཐོག་མར་དགའ་ལྡན་ཕྱག་བཏབ་པ་ནས་བཟུང་། དེ་ནས་ཨ་ནི་སྲས་ཀྱི་ཐུ་བོ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་འབྲས་སྤུངས་ཕྱག་བཏབ། ཨ་ནི་སེ་ར་བྱམས་ཆེན་ཆོས་རྗེས་ཨ་ནི་སེ་ར་ཕྱག་བཏབ། འོ་འདུག་ཟེར་ནས་ཨ་ནི་སེ་འབྲས་གསུམ། དེ་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཡག་ལ་མཚོན་པས། ཨ་ནི། བྱས་ཙང་ཀ་རྗེ་རིན་པོ་ཆེ་འཁྲུངས་ས་ཨ་མདོ་བྱས། ཨ་ནི། ཨ་མདོ་བརྗེད་པ་རེད། རྗེ་རིན་པོ་ཆེ་མཛད་འཕྲིན་རྒྱས་ས་ཚང་མ་ལོ། དབུས་ཁུལ་ལ་ཡང་མཛད་འཕྲིན་རྒྱས་པ་ཡིན་པ་རེད། ཨ་ནི་གཞུག་གུ་བསོད་ནམས་རྒྱ་མཚོ། ཡང་ཆབ་མདོ་ལ། ཆབ་མདོ་དགོན་པ་ཕྱག་བཏབ་ཡག་གི་མཚོན་པས། དེ་ནས་མར་བྱས་སྐུ་འབུམ་བྱམས་པ་གླིང་ཕྱག་བཏབ་ཡག་གི་མཚོན་པས་དེ་ཚོའི་གྲས། ཨ་ནི་དེའི་རྗེས་ལ་ཡ། གོང་ས་ལྔ་པ་ཆེན་པོའི་སྲས་ཀྱི་ཐུ་བོའི་གྲས། ཨ་ནི་ཀུན་མཁྱེན་བླ་མ། འཇམ་དབྱངས་བཞད་པ་འཇམ་བཞད་ངག་དབང་བརྩོན་འགྲུས་ཁོང་གིས་ཨ་ནི་མདོ་སྨད་ལ་མི་གི་བཀྲ་ཤིས་ཁ་ཐུག་བཀྲ་ཤིས་ཀྱི་ཕྱག་བཏབ་ནས་ཨོ་ཨ་ནི་དངོས་གནས་དྲང་གནས་ད་ཧ་ལས་པའི་ད་ལུང་རྟོགས་ཀྱི་བསྟན་པ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ད་སྤེལ་བར་མཛད་མཁན་བསམ་གྱིས་མི་ཁྱབ་པ་དེ་བྱུང་བ་རེད། ཨོ་བསོད་ནམས་རྒྱ་མཚོ་སྐུ་འབུམ་བྱམས་པ་གླིང་ཕྱག་བཏབ་ཡ་བསོད་ནམས་རྒྱ་མཚོ་ཨེ་རེད་དང་། བྱས་ཙང་ཀ་འོ་དེ་འགྲུབ་རེད་ཤག་འདུག་བྱས་བྱས་ཨེ་ནོ། རྒྱུད་གྲྭ་སྨད་སྟོད་རྗེ་བཙུན་ཤེས་རབ་སེང་གེའི་ཐུགས་ཀྱི་སྨོན་ལམ་ཐུན་མོང་མ་ཡིན་པའི་ཐོག་ནས་ཨེ་ནི་རྒྱུད་གྲྭ་སྨད་སྟོད་ཕྱག་བཏབ་ཡ། ཨོ་དེ་འདིར་འདུག་འདུག་འདུག་བྱུང་བ་རེད། ཨོ་དེ་ལྟ་བུའི་ཚུལ་གྱིས་ད་མདོར་ན་ཨེ་ནི་གཞུང་ཆེན་མོ་དེ་དེ་མར་བསྒྲགས་ནས་དེའི་གཞུང་དོན་ཨེ་ནི་ལམ་གྱི་རིམ་པ་བསྒྲིགས་ཡོང་དུས་ཙང་ནས་ལམ་རིམ་སྒང་ལ་མར་བསྒྲིགས་བྱས་ལམ་རིམ་ཆེན་མོའི་སྒང་ལ་མར་བསྒྲིགས་ཨེ་འདུག་ཟེར་ནས་མར་ད་ཉམས་བཞེས་གནང་ངས་ཁྲིད་ཡག་དེའི་ཐོག་ནས་མར་ཁྲིད་ཡོང་དུས། བཀའ་གདམས་གཞུང་པ་བའི་དེ་སྲོལ་རྒྱུན་དེ་ཆ་ཚང་ཡོད་པ་བྱས། ད་ཡང་གཞུང་ཆེན་མོ་དང་མ་འབྲེལ་ར་ལམ་རིམ་ཆེ་ཆུང་རྐྱང་རྐྱང་ར་བ་དེ་འདྲའི་ཐོག་ནས་མར་ཁྲིད། གཙོ་བོ་ད་ལམ་རིམ་ཆེན་མོ་རྐྱང་རྐྱང་ཐོག་ནས་མར་ཁྲིད་ཡག་བྱས་ན་ཕལ་ཆེར་བཀའ་གདམས་ལམ་རིམ་པའི་ཚོད་རེད་བྱས། ད་དེ་ནས་རྗེ་རིན་པོ་ཆེ་ལམ་རིམ་ཆུང་ངུ། ད་འདི་ག་ཞུ་ད་བཀའ་གདམས་མན་ངག་པའི་ཚོད་ལ་ཆགས་ཟེར་ཆོག་གི་མེད་འགྲོ། བྱས་ད་རྗེ་རིན་པོ་ཆེ་རང་གིས་མཛད་པའི་གཞུང་བརྩིས་པ་ཡིན་ན། ད་ཕྱིས་སུ་ནི་བདེ་ལམ་མྱུར་ལམ་ད་བ་དེ་ཚོའི་གྲས་བྱས་ནས་མར་ཁྲིད་པ་གནང་ཡ་དེ་ནི་བཀའ་གདམས་མན་ངག་པའི་ཚོད་དེ་ཡིན་པ་རེད།